སྙིང་རྗེ་ཆེན་པོ་དེ་ཐོག་མར་གལ་ཆེ་བ། བར་དུ་གལ་ཆེ་བ། ཐ་མར་གལ་ཆེ་བ་ཡིན་པ་དེ་ཡག་པོ་ཤེས་ན། ཨ་ནི་སྙིང་རྗེ་ཆེན་པོ་ཟེར་ཡ་དེ་ཐེག་ཆེན་གྱི་ལམ་གྱི་རྩ་བ་ཡིན་པ་དེ་ཤེས་ཀྱི་ཡོད་རེད་སོང་ང་། ད་བློ་ལ་ཅིག་ངེས་ཨ། སྙིང་རྗེ་ཆེན་པོ་དེ་ཐེག་ཆེན་ལམ་གྱི་རྩ་བ་ཡིན་པ་ཤེས་པ་ལ་ག་རེ་ཤེས་དགོས་རེད། སྙིང་རྗེ་ཆེན་པོ་དེ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་ཡིན་པ་དེ་ཤེས་དགོས་རེད། ད་རྡོག་རྡོག་འདི་ཡིན་ད། དངོས་གནས་བྱས་ན་དབུ་མ་འཇུག་པ་ལབ་ཡ་དེ། དབུ་མ་འཇུག་པ་རེད་བ། དབུ་མ་འཇུག་པ་ཡིན་དུས་དབུ་མ་ཟེར་ཡ་དེ་དབུ་མའི་བསྟན་བཅོས་རྩ་བ་ཤེས་རབ་ལ་བཞག་འཇུག་པ་ཟེར་ཡ་དེ་ནི་དབུ་མ་འཇུག་པ་གི་དཔེ་ཆ་དེ་རྩ་བ་ཤེས་རབ་ལ་འཇུག་པར་བྱེད་པའི་བསྟན་བཅོས་རེད་བ། བྱས་ཙང་དབུ་མ་འཇུག་པ་ཟེར་ཡ་དེ་དངོས་གནས་བྱས་ན་རྩ་བ་ཤེས་རབ་ལ་འཇུག་པར་བྱེད་པའི་བསྟན་བཅོས་རེད། བྱས་ཙང་རྩ་བ་ཤེས་རབ་ཀྱི་བརྗོད་བྱ་གཙོ་བོ་དེ་སྟོང་ཉིད་རེད་བ། སྟོང་ཉིད་ཡིན་པ་ཡིན་ཙང་རྩ་བ་ཤེས་རབ་ཀྱི་ཁ་ཐུག་དེ་ལ་ཨ་ནི། གཅིག་གིས་སྟོང་ཉིད་ཀྱི་སྒོ་ནས་ཨ་ནི་དེ་འདྲ་ཡི་རྟེན་འབྱུང་སྨྲ་བའི་སྟོན་པ་ལ་ཕྱག་འཚལ་གྱི་ཡིན་ཟེར་ནས་གསུངས་རེད་བ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མེད་སྤྲོས་པ་ཉེར་ཞི་ཞིང་། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ་ཟེར་ནས། རྟེན་འབྱུང་སྨྲ་བའི་སྟོན་པ་ལ། རྩ་བ་ཤེས་རབ་ཀྱི་བརྗོད་བྱ་རྟེན་འབྱུང་སྟོང་པ་ཉིད་དེ་སྨྲ་མཁན་བཅོམ་ལྡན་འདས་ལ་ཕྱག་འཚལ་བ། ད་འདི་ཡིན་དུས་དངོས་གནས་བྱས་ན་དབུ་མ་འཇུག་པ་འདི་རྩ་བ་ཤེས་རབ་ཀྱི་འགྲེལ་པ་ཡིན་ཙང་། དབུ་མ་འཇུག་པ་ཁོ་རང་ཡིན་ན་ཡང་སྟོང་ཉིད་རྟོགས་པའི་ཤེས་རབ་ལ་མཆོད་པ་བརྗོད་དགོས་རེད་བ། བྱས་ཙང་དབུ་མ་འཇུག་པ་གི་སྐབས་སུ་སྟོང་ཉིད་རྟོགས་པའི་ཤེས་རབ་ལ་མཆོད་པ་གཙོ་བོར་མི་བྱེད་པ། མཆོད་པ་གཙོ་བོ་དེ་སུ་ལ་བྱས་ཡོད་རེད་ཟེར་ན་སྙིང་རྗེ་དེ་ལ་བྱས་འདུག་བ། རེད་བ། སྙིང་རྗེ་ཆེན་པོ་ལ་ཡང་ཨ་ནི་བྱས་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། སྟོང་ཉིད་བརྗོད་བྱ་གཙོ་བོར་བྱས་པའི་བསྟན་བཅོས་དབུ་མ་འཇུག་པ་ཟེར་མཁན་ཅིག་ཆགས་ཀྱི་ཡོད་རེད་དེ། དབུ་མ་འཇུག་པའི་སྐབས་སུ་ཨ་ནི་དཔལ་ལྡན་ཟླ་བ་གྲགས་པས་སྟོང་ཉིད་རྟོགས་པའི་ཤེས་རབ་ལ་གཙོ་བོར་ཨ་ནི་ཕྱག་མ་བྱས་པ། ཨ་ནི་སྙིང་རྗེ་ཆེན་པོ་ལ་ཕྱག་བྱས་ཡོད་རེད་བ། བྱས་ཙང་འདི་ཚོ་གནད་འགག་ཞེ་པོ་ཅིག་ཡིན་པ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ཕ་གི་ནང་ལོགས་ལ་ཡ་ཐོག་མཐའ་བར་གསུམ་གལ་ཆེ་བའི་སྒོ་ནས་ཕྱག་འཚལ་འདུག་བ། དེ་ནང་བཞིན་ད་ད་ལྟ་འདི་ལ་འདི་གསུངས་རེད། ཐེག་ཆེན་ལམ་གྱི་རྩ་བ་སྙིང་རྗེ་ཡིན་པ་ཅིག་ཤེས་པའི་ཆེད་དུ། ཐོག་མཐའ་བར་གསུམ་དུ་གལ་ཆེ་བ་འདི་གསུང་གི་ཡིན་གསུངས་རེད། དང་པོ་ལ་གསུམ་ལས། ཐོག་མར་གལ་ཆེ་བ་ནི་ཟེར་དུས་ད་དབུ་མ་འཇུག་པ་ནང་ལ། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་ཏེ། ས་བོན་དང་ནི་ཟེར་དེ་རེད་ད། ཐོག་མར་གལ་ཆེ་བ་ནི། སྙིང་རྗེ་ཆེན་པོས་ཡིད་བསྐྱོད་ན་གསུངས་འདུག་བྱས་ཙང་ང་ཚོ་གི་སེམས་ཀྱི་ནང་ལ་སྙིང་རྗེ་ཆེན་པོ་དེ་སྐྱེ་གི་ཡོད་མ་རེད། གལ་ཏེ་ང་ཚོའི་སེམས་ཀྱི་ནང་ལ་སྙིང་རྗེ་ཆེན་པོ་ཞིག་སྐྱེས་ན་སྙིང་རྗེ་ཆེན་པོ་དེ་གིས་ང་ཚོའི་སེམས་དེ་གཡོ་འགུལ་ཅིག་བཏང་གི་རེད་ལབ་རེད། རང་གི་སེམས་ལ་སྙིང་རྗེ་ཆེན་པོ་ཅིག་ཡོད་ན་སེམས་དེ་འགུལ་སྐྱོད་ཅིག་བཏང་གི་རེད། བསྐྱོད། ཡིད་བསྐྱོད། བ་འུ་ས་ག་ཏ་ཀ་ཡ་བཏགས་ཀྱ་ན་བསྐྱོད་ཐ་བསྐྱོད་ཟེར་དུས་འགྲོ་བའི་དོན་གཡོ་བའི་དོན་རེད་བ། བྱས་ཙང་ང་ཚོ་གི་སེམས་དེ་ཅིག་གཡོ་འགྲོ་གི་རེད་ལབ་རེད། ཁ་ས་གཡོ་བ་ཡིན་ན་སྙིང་རྗེ་ཆེན་པོ་རེད་ད། སྙིང་རྗེ་ཆེན་པོའི་གི་གཞན་དབང་དུ་སོང་བའི་སྒོ་ནས་ང་ཚོའི་སེམས་གཡོ་ཡ་ཡོད་རེད་བ། འདོད་ཆགས་ཀྱི་གཞན་དབང་གི་ཐོག་ནས་སེམས་གཡོ་འོང་དུས་དེ་ནི་འདོད་ཆགས་ཀྱི་ཐོག་ནས་ལས་ཀ་འདྲ་མི་འདྲ་བྱེད་ཀྱི་རེད་བ། ཞེ་སྡང་གི་ཐོག་ནས་ཞེ་སྡང་སླེབས་ཀྱི་རེད་བ། གཏི་མུག་ཐོག་ནས། ད་ང་ཚོའི་སེམས་དེ་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་ནས་གལ་ཏེ་གཡོ་བ་ཡིན་ན་ག་རེ་བྱེད་ཀྱི་རེད་ལབ་ན་དེ། སྙིང་རྗེ་ཆེན་པོས་ཡིད་བསྐྱོད་ན། སེམས་ཅན་ཐམས་ཅད་འཁོར་བ་ལས་འདོན་པའི་ཕྱིར། ངེས་པར་དམ་བཅའ་བར་འགྱུར། སྐྱབས་སུ་མཆི། བྱས་ཙང་ང་ཚོའི་སེམས་དེ་སྙིང་རྗེ་ཆེན་པོའི་གིས་གཡོ་འགུལ་བཏང་གི་ཡོད་མ་རེད། གལ་ཏེ་ང་ཚོའི་སེམས་དེ་སྙིང་རྗེ་ཆེན་པོའི་གཞན་དབང་དུ་སོང་ནས་སྙིང་རྗེ་གི་ཐོག་ནས་གཡོ་འགུལ་བཏང་ན་ང་ཚོའི་རྒྱུད་ལ་ལྷག་བསམ་སྐྱེ་ཐག་ཆོད་སྐྱེ་གི་རེད་ལབ་རེད། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བ་ངས་བྱེད་ཀྱི་ཡིན་ཟེར་མཁན་གྱི་ཁུར་འཁྱེར་བའི་ལྷག་བསམ་སྐྱེ་གི་རེད་ལབ་པ་རེད། སེམས་ཅན་ཐམས་ཅད་འཁོར་བ་ལས་འདོན་པའི་ཕྱིར། ངེས་པར་དམ་བཅའ་བར་འགྱུར་ལ། སྙིང་རྗེ་དམན་ན་ཟེར་དུས་ང་ཚོའི་སེམས་ནང་ལ་སྙིང་རྗེ་ཆེན་པོ་མེད་པ་བྱས། སྙིང་རྗེ་དེ་ཆུང་རུ་ཆུང་རུ་མཐོང་ཙང་ནས་སོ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 ་ལ་སྙིང་རྗེ་རྐྱང་རྐྱང་སྐྱེ་བསྡད་མཁན་ཞིག་འདུག་བ། འོ་དེ་སྙིང་རྗེ་དམན་པ་ཟེར་མཁན་དེ་རེད། སྙིང་རྗེ་དམན་ན་དེ་ལྟར་བྱེད་པ་མི་འོང་བས་ཟེར་ད། བྱས་ཙང་སྙིང་རྗེ་དམན་ན་གཞན་གྱི་དོན་གཞན་སྡུག་བསྔལ་ལས་བྲལ་ཡ་ལ་བདེ་བ་བཀོད་ཡ་གི་བསམ་བློ་ཁོ་རང་བཏང་རོགས་མི་བྱེད་པ། སོ་སོ་གཅིག་པོ་བསམ་བློ་བཏང་བསྡད་ཀྱི་རེད་ལབ་ད། སྙིང་རྗེ་དམན་ན་དེ་ལྟར་བྱེད་པ་མི་འོང་བས། འགྲོ་བ་མ་ལུས་པ་སྒྲོལ་བའི་ཁུར་ཁྱེར་བ་ནི་དེ་ལ་རག་ལས་པའི་ཕྱིར་རོ། སྐྱབས་སུ་མཆི། འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་ཡ་དང་བདེ་བ་ལ་བཀོད་ཡ་དེ་འདྲའི་གི་ལས་ཀ་དམ་བཅའ་བྱས་ནས་ལས་ཀ་བྱེད་མཁན་ཅིག་གི་བསམ་བློ་དང་ལས་ཀ་བྱེད་ཐུབ་པ་ཅིག་ཡོང་བ་འདི་ག་བ་ལ་རག་ལས་ཀྱི་རེད་ཟེར་ན། སྙིང་རྗེ་ཆེན་པོས་ཡིད་བསྐྱོད་པ་ལ་རག་ལས་ཀྱི་རེད་ལབ་རེད། རག་ལས་པའི་ཕྱིར་དང་། ཁུར་དེ་མི་མཛད་ན་ཟེར་ཏེ་གཞན་སེམས་ཅན་གྱི་བདེ་བ་སྒྲུབ་པའི་སྡུག་བསྔལ་སེལ་བའི་ཁུར་དེ་མི་མཛད་ན་ཐེག་ཆེན་པར་མི་ཆུད་པའི་ཕྱིར་ཟེར་ད་དེ་གསུངས་ཚར་དང་། ཁུར་དེ་མི་འཛིན་ན་ཐེག་ཆེན་པར་མི་བརྗོད་པའི་ཕྱིར། སྙིང་རྗེ་ནི་ཐོག་མར་གལ་ཆེ་བ་ཡིན་ནོ། སྐྱབས་སུ་མཆི། འོ་ད་དེ་འདྲས་གསུངས་རེད། འོ་ཡ། དེ་འདྲས་ཡིན་ཙང་ད་ང་རང་ཚོ་ལྟོས་དང་དེ་ཁ་སང་ཡ་གི་སྒང་དེ་ག་རེ་གསུངས་སོང་། ཁ་སང་། རང་ཉིད་ཐེག་ཆེན་པར་ཁས་ལེན་པ་ཙམ་གྱིས་འགྲིག་གི་མ་རེད། ཐེག་ཆེན་པར་ཁས་ལེན་གྱི་ཡིན་ན་རང་ཉིད་ཐེག་ཆེན་པ་ལ་ཆུད་པ་ཅིག་དགོས་རེད། ཐེག་ཆེན་ལ་ཆུད་པ་ཅིག་ཡིན་ན་སེམས་བསྐྱེད་དགོས་རེད་གསུངས་སོང་བ། ད་ད་ལྟ་ག་རེ་གསུངས་སོང་། སེམས་བསྐྱེད་སྙིང་འདོད་ན་གསུངས་སོང་བ། སེམས་བསྐྱེད་སྙིང་འདོད་ན། བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་སེམས་ཅན་གྱི་དོན་སྒྲུབ་ཡག་གི་སེམས་ཁུར་འདྲ་བོ་ཅིག་ལེན་འདོད་ཡོད་ན། སྙིང་རྗེ་ཆེན་པོ་དགོས་རེད་གསུངས་སོང་བ། བྱས་ཙང་ཀ། སྙིང་རྗེ་ཆེན་པོ་མེད་ན་བྱང་ཆུབ་ཀྱི་སེམས་སྐྱེ་ཐབས་མི་འདུག་བ། ཁུར་དེ་མི་འཛིན་ན་ཐེག་ཆེན་པར་མི་བརྗོད་པའི་ཕྱིར། སྙིང་རྗེ་ནི་ཐོག་མར་གལ་ཆེ་བ་ཡིན་ནོ་གསུངས་རེད། ད་བྱང་ཆུབ་སེམས་དཔའ་བྱེད་ཀྱི་ཡིན་ལབ་ན་སྙིང་རྗེ་དེ་གཙོ་བོ་སྒོམ་དགོས་ཀྱི་འདུག་བ། སྙིང་རྗེ་ཆེན་པོ་གལ་ཆེ་བ་ཡིན་ནོ། ད་འདིའི་ཁུངས། དེ་ལྟར་ཡང་བློ་གྲོས་མི་ཟད་པས་བསྟན་པ་ལས། བཙུན་པ་ཤ་ར་དྭ་ཏིའི་བུ། གཞན་ཡང་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྙིང་རྗེ་ཆེན་པོ་མི་ཟད་དོ། མི་ཟད་དོ་ཞེས་པ་དེ་གལ་ཆེན་པོ་རེད་ཞེས་པའི་དོན་རེད། དེ་ཅིའི་ཕྱིར་ཞེ་ན་སྔོན་དུ་འགྲོ་བའི་ཕྱིར་རོ། བཙུན་པ་ཤ་ར་དྭ་ཏིའི་བུ་འདི་ལྟ་སྟེ། དཔེར་ན་དབུགས་ཕྱི་ནང་དུ་རྒྱུ་བ་ནི་མིའི་སྲོག་གི་དབང་པོའི་སྔོན་དུ་འགྲོ་བ་ཡིན་ནོ། དཔེ་ཡག་པོ་འདུག་བ། འགྲོ་བ་མི་ལ་སྲོག་ཟེར་མཁན་དེ་མེད་ན་ཤི་འགྲོ་རེད་བ། སྲོག་ཟེར་མཁན་དེ་ཡོད་པ་ལ་དབུགས་ཕྱི་ལོགས་འགྲོ་མཁན་དང་ནང་ལོགས་འགྲོ་མཁན་ཅིག་དགོས་རེད་བ། བྱས་ཙང་དབུགས་དེ་གལ་ཆེན་པོ་འདུག་དབུགས་དེ་མེད་ན་སྲོག་ཆད་འགྲོ་གི་རེད་བ། དེ་ཡིན་ཙང་བྱང་ཆུབ་སེམས་དཔའི་གི་སྲོག་འདྲ་པོ་དེ་བྱང་ཆུབ་ཀྱི་སེམས་བྱས། བྱང་ཆུབ་ཀྱི་སེམས་ཀྱི་རྩ་བ་དེ་སྙིང་རྗེ་ཆེན་པོ་ཡིན་ཙང་སྙིང་རྗེ་ཆེན་པོ་དེ་དབུགས་ནང་བཞིན་རེད་འདུག་བ། ད་དེ་རེད། དབུགས་ཕྱི་ནང་དུ་རྒྱུ་བ་ནི་མིའི་སྲོག་གི་དབང་པོའི་སྔོན་དུ་འགྲོ་བ་ཡིན་ནོ། དེ་བཞིན་དུ་བྱང་ཆུབ་སེམས་དཔའི་སྙིང་རྗེ་ཆེན་པོ་ནི་ཐེག་པ་ཆེན་པོ་ཡང་དག་པར་སྒྲུབ་པའི་སྔོན་དུ་འགྲོ་བ་ཡིན་ནོ་ཞེས་དང་། ག་ཡ་གུ་རི་ལས་ཀྱང་། ག་ཡ་གུ་རི་ཞེས་པའི་མདོ་ཅིག་ཡོད་རེད། ང་ཚོ་རྒྱ་གར་ལ་ཡང་ག་ཡ་ཟེར་ཞིག་འདུག་བ། བྱས་ཙང་ག་ཡ་ཟེར་གྱི་ས་ཆ་ལ་གསུངས་བཞག་པའི་མདོ་དེ་ལ་ག་ཡ་གུ་རིའི་མདོ། འོ་དེ་ནང་ལ་འཇམ་དཔལ་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པས་བརྩོན་པ་ནི་ཅི། གནས་ནི་གང་། འཇམ་དཔལ་གྱིས་སྨྲས་པ། ལྷ་ཡི་བུ་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པས་བརྩོན་པ་ནི་སྙིང་རྗེ་ཆེན་པོའོ། གནས་ནི་སེམས་ཅན་ནོ་ཞེས་སོ། དེ་ལྟར་དམ་བཅས་པ་དེ་ཡང་ཚོགས་གཉིས་རྒྱ་ཆེན་པོ་ལ་མ་བསླབས་ན་མི་འགྲུབ་པར་མཐོང་ནས་བྱ་དཀའ་བའི་ཚོགས་རྒྱ་ཆེན་པོ་ལ་འཇུག་པས་ནི་སྤྱོད་པ་ལ་འཇུག་པའི་རྟེན་ནོ། སྐྱབས་སུ་མཆི། ཡ། འདི་བར་དུ་པེན་སིལ་གྱི་རྟགས་བསྐྱོན། ད་འདི་བར་དུ་གསལ་པོ་རེད་སོང་ང་། སྙིང་རྗེ་ཆེན་པོ་ཟེར་ཡ་དེ་ཐོག་མར་གལ་ཆེ་བ་རེད། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་གཅིག་གིས་ཐོག་མར་གལ་ཆེ་བ་དེ་ག་རེ་རེད་ཟེར་ན་སྙིང་རྗེ་ཆེན་པོ་རེད། འོ་ད་དེ་ལ་ཡ་དཔེ་སྙིང་རྗེ་པོ་དེ་སྲོག་གི་སྔོན་འགྲོ་དབུགས་རེད་ཟེར་དེ་དང་སྦྱར་ནས་ཡག་པོ་ཞིག་གསུངས་འདུག་བ། དེ་གཅིག་བྱས། ད་དེ་ནས་འདི་ཞུ་གི་དེ་བར་དུ་གལ་ཆེ་བ་དེ། བར་དུ་གལ་ཆེ་བ་ནི། གཉིས་པ་བར་དུ་གལ་ཆེ་བ་ནི། དེ་ལྟར་ལན་གཅིག་སེམས་དེ་ལྟ་བུ་བསྐྱེད་ནས་ཞུགས་ཀྱང་། གལ་ཏེ་སྙིང་རྗེ་ཆེན་པོ་བསྐྱེད། དེའི་གཞུག་གུ་ལ་སེམས་བསྐྱེད། འབྲས་བུ་སེམས་བསྐྱེད་པ་གཅིག་ཡོང་ཆགས་ན་ཡང་། དེ་ལྟ་བུ་བསྐྱེད་ནས་ཞུགས་ཀྱང་། སེམས་ཅན་གྲངས་མང་ཞིང་བྱེད་ཉན་པ་དང་། བསླབ་པར་བྱ་བའང་ཤིན་ཏུ་བྱ་དཀའ་ཞིང་། དངོས་གནས་རེད་ད། སྙིང་རྗེ་ཆེན་པོ་བསྐྱེད་ནས་སེམས་བསྐྱེད་པ་ཡག་པོ་རེད། སེམས་བསྐྱེད་ནས་སྤྱོད་པ་ལ་འཇུག་ཡོང་དུས་སེམས་ཅན་ལ་ཕན་བཏགས་པ་ཡག་པོ་རེད་དེ། ཕན་བཏགས་ཀྱི་བཏགས་ཀྱི་ཕན་བཏགས་ས་ཀྱི་སེམས་ཅན་གྱི་ཚུར་ཁ་བཏང་བ་དང་གནོད་པ་སྐྱེལ་བ་དང་དཔེ་འདྲ་མི་འདྲ་བྱེད་ཡོང་དུས། ཡང་བྱང་ཆུབ་ཀྱི་སེམས་ཉམས་འགྲོ་བའི་ཉེན་ཁ་ཡོད་རེད་བ། དེ་ནང་བཞིན་གྱི་བྱང་ཆུབ་སེམས་དཔའི་བྱ་དཀའ་བའི་བསླབ་བྱ་ལ་འཇུག་ཡོང་དུས་དཔེ་མ་སྲིད་དཀའ་ལས་ཡོད་རེད་བ། ཨོ། དེ་འདྲའི་གི་དཀའ་ལས་འདི་འདྲ་བྱུང་བའི་སྐབས་ལ་ཡང་སེམས་ཤུགས་ཆག་འགྲོ་ཡ། བྱང་ཆུབ་སེམས་ཉམས་འགྲོ་ཡ་ཡོད་རེད་གསུངས་ད། དེ་ལྟར་ལན་གཅིག་སེམས་དེ་ལྟ་བུ་བསྐྱེད་ནས་ཞུགས་ཀྱང་སེམས་ཅན་གྲངས་མང་ཞིང་བྱེད་ཉན་པ་དང་། བསླབ་པར་བྱ་བའང་ཤིན་ཏུ་བྱ་དཀའ་ཞིང་མཐའ་ཡས་པ་དང་། དུས་ཀྱང་དཔག་ཏུ་མེད་པ་གོད་པར་མཐོང་བ་ན། ཞུམ་ནས་ཟེར་དུས་ད་སེམས་དཔའི་སེམས་ཤུགས་ལ་མ་སོང་ན་ཆག་ནས་ད་ཡོང་ས་མ་རེད་ཟེར་ནས་ཞུམ་ནས། ཐེག་པ་དམན་པར་ལྟུང་བ་ལ། ཐེག་པ་དམན་པ། ཐེག་དམན་རང་དོན་ཡིད་བྱེད་ཀྱི་བསམ་པ་སྐྱེས་ནས་ཐེག་དམན་ལ་ཡང་ཞུགས་ཡའི་ཉེན་ཁ་ཡོད་རེད། ནང་ཆོས་ད་བློས་བཏང་གི་མ་རེད་དེ། ང་ནང་པ་ད་བྱེད་ཀྱི་ཡིན་ནའི་ཐེག་ཆེན་ཡོང་ས་མ་རེད་ཟེར་ནས་ཐེག་དམན་ལ་འཛུལ་འགྲོ་ཡའི་ཉེན་ཁ་ཡོད་རེད་ལབ། དེ་འདྲའི་གི་ཉེན་ཁ་ཡོད་པ་ཡིན་དུས། སྙིང་རྗེ་ཆེན་པོ་ལན་གཅིག་སྐྱེས་པ་ཙམ་མ་ཡིན་པར་ཇེ་འཕེལ་དུ་གོམས་པར་བྱས་པས། ད་དེ་འདྲ་ཡིན་ཙང་། སྙིང་རྗེ་ཆེན་པོ་དེ། བྱང་ཆུབ་ཀྱི་སེམས་མ་སྐྱེས་པའི་སྔ་རོལ་དུ་བསྒོམ་པ་ཙམ་མ་ཡིན་པ། བྱང་ཆུབ་ཀྱི་སེམས་སྐྱེས་ཚར་བའི་རྗེས་སུ་ཡང་མུ་མཐུད་ནས། ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཀྱི་བསླབ་ཀྱི་སྙིང་རྗེ་ཆེན་པོ་སྒོམ་གྱི་སྒོམ་གྱི་འགྲོ་ན། ད་ཤུགས། བར་དུ། སྙིང་རྗེ་ཆེན་པོ་སྒོམ་བཞིན་པའི་ཐོག་ནས་འགྲོ་ན་ག་རེ་ཕན་ཐོགས་ཡོད་རེད་ལབ་ན། སྙིང་རྗེ་ཆེན་པོ་ལན་གཅིག་སྐྱེ་བ་ཙམ་མ་ཡིན་པར་ཇེ་འཕེལ་དུ་གོམས་པར་བྱས་པས་རང་གི་བདེ་སྡུག་ལ་མི་ལྟ་ཞིང་གཞན་གྱི་དོན་ལ་མི་སྐྱོ། དེ་སྤེན་ཚིག་གི་རྟགས་བརྒྱབ། བྱས་ཙང་ཀ་སྙིང་རྗེ་ཆེན་པོ་ཤུགས་ཆེན་པོ་ཡོད་མཁན་དེ་རང་ལ་བདེ་བ་བྱུང་ན་ཡང་སྡུག་བསྔལ་བྱུང་ན་ཡང་སྐྱོ་བ་སྐྱེ་གི་མ་རེད་ལབ་རེད། འོ་དེ་མ་ཟད་པའི་གཞན་གྱི་དོན་སྒྲུབ་ཡོང་དུས་གཞན་གྱིས་རང་ལ་ཁ་བཏང་བ་ལ་སོགས་པ་གནོད་པ་སྐྱེལ་བ་ལ་སོགས་པ་ཕར་ག་ཚོད་ཡག་པོ་བྱས་ན་ཚུར་སྡུག་ཅག་བྱས་ན་ཡང་སེམས་ཀྱི་ཐོག་ནས་ཡིད་ཐང་ཆད་ཡ་དང་སྐྱོ་བ་སྐྱེ་གི་མ་རེད་གསུངས་འདུག་ཡག་པོ་འདུག་བ། བདེ་སྡུག་ལ་མི་ལྟ་ཞིང་གཞན་གྱི་དོན་ལ་མི་སྐྱོ་བས། ཆོས་ཐམས་ཅད་བདེ་བླག་ཏུ་རྫོགས་པར་བྱེད། རྫོགས་ཞེས་པ་དེ་ཆ་ཚང་བ། ཆ་ཚང་བར་བྱེད་དེ། དེའི་ཁུངས་ཁྱེར་ཤོག་ཟེར་ན་སྒོམ་རིམ་དང་པོ་ལས། དེ་ལྟར་སྙིང་རྗེ་ཆེན་པོས་བསྐྱོད་པའི་བྱང་ཆུབ་སེམས་དཔའ་རྣམས་བདག་ཉིད་ལ་མི་ལྟ་བར། གཞན་ལ་ཤིན་ཏུ་ཕན་པ་དོན་དུ་གཉེར་བའི་ཕྱིར་ཚོགས་བསགས་པ་ཤིན་ཏུ་བྱ་དཀའ་ཞིང་ཡུན་རིང་ལ་དུབ་པར་འགྱུར་བ་ལ་འཇུག་གོ། འཕགས་པ་དེད་དཔོན་སྟོབས་བསྐྱེད་པ་ལས་གསུངས་པ་ལྟ་བུ་སྟེ། དེ་ལ་སྙིང་རྗེ་ཆེན་པོ་ནི་སེམས་ཅན་ཐམས་ཅད་ཡོངས་སུ་སྨིན་པར་བྱ་བའི་ཕྱིར་སྡུག་བསྔལ་གྱི་སྐྱེ་བ་མི་ལེན་པ་ཅི་ཡང་མེད་དོ། ཞེས་གསུངས་འདུག་བྱས་ཙང་སྙིང་རྗེ་ཆེན་པོ་རེ་རེ་སྐྱེ་ཡོང་དུས་སེམས་ཅན་གཞན་གྱི་ཆེད་དུ་ག་ཚོད་སྡུག་བསྔལ་མྱོང་དགོས་ཡོད་ནའི་མྱོང་གི་ཡིན་བསམ་པ་མ་ཟད། སེམས་ཅན་ང་རང་སྙིང་རྗེ་ཆེན་པོའི་ཐོག་ནས་ཅིག་ལམ་ལྔ་བགྲོད་ནས་སངས་མགྱོགས་པོ་རྒྱས་ཀྱི་རེད། རེད་དེ་ཡིན་ན་ཡང་ངས་པའི་སེམས་ཅན་བློས་བཏང་ན་འགྲིག་གི་མ་རེད། སེམས་ཅན་གྱི་དོན་སྒྲུབ་དགོས་རེད་ལབ་ནས་སེམས་ཅན་གྱི་ཆེད་དུ་འཁོར་བའི་སྐྱེ་བ་མཐའ་མེད་པ་འདི་འདྲའི་ཨ་ནི་སྡུག་བསྔལ་གྱི་སྐྱེ་བ་མཐའ་མེད་པ་ལེན་པ་ཡོད་ལབ་རེད། བྱས་ཙང་ངེད་རང་དགྲ་བཅོམ་པ་ཡིན་ན་ངེས་འབྱུང་ཤུགས་ཆེན་པོ་སྒོམ་ཡོང་དུས་སོ་སོ་རང་ཉིད་འཁོར་བའི་སྐྱེ་བ་ལས་ཐར་ཡ་བསམ་བཏང་གི་འདུག་བ། ང་ཚོ་སྐྱེས་བུ་འབྲིང་སྦྱངས་ཚར་ཡིན་པ། ད་ཐེག་ཆེན་པ་འདི་ཚོ་སོ་སོ་རང་ཉིད་འཁོར་བ་ལས་ཐར་ཡག་གི་ནུས་པ་ཡོད་རེད་དེ་ཡིན་ན་ཡང་སེམས་ཅན་གཞན་ལ་སྙིང་རྗེ་སྐྱེས་ནས་བྱང་ཆུབ་སེམས་དཔའ་འདི་ཚོ་གིས་འཁོར་བ་ལ་ཡང་ནས་ཡང་དུ་སྐྱེ་བ་མ་ཟད་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་ཡག་གི་སྨོན་ལམ་རྒྱག་ཡོད། དེ་འདྲ་ཡིན་ཙང་བླ་མ་མཆོད་པའི་ནང་ལ། སེམས་ཅན་རེ་རེའི་ཕྱིར་ཡང་མནར་མེད་པའི། མེ་ནང་བསྐལ་པ་རྒྱ་མཚོར་གནས་གྱུར་ཀྱང་། སྙིང་རྗེའི་མེ་རྒྱུན་བྱང་ཆུབ་མཆོག་བརྩོན་པའི། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། གསུངས་ད་དེ་རེད། འོ་འདི་ཁྱེད་ཚོ་དེ་ལ་རྟགས་ཀྱིས་བཀོད་ན། བླ་མ་མཆོད་པ་ནང་ལ་འདུག་བ། སེམས་ཅན་རེ་རེའི་ཕྱིར་ཡང་མནར་མེད་པའི། ཞེས་སོགས། ཨ་མ་དེ་ཚོ་ཞིབ་པོ་རེད་ཤག་དངོས་གནས་དྲང་གནས། འོ་འདི་རེད། དེ་ལ་སྙིང་རྗེ་ཆེན་པོ་ནི་སེམས་ཅན་ཐམས་ཅད་ཡོངས་སུ་སྨིན་པར་བྱ་བའི་ཕྱིར། སྡུག་བསྔལ་གྱི་སྐྱེ་བ་མི་ལེན་པ་ཅི་ཡང་མེད་གསུངས་སྟངས་ལ་བལྟས་ན། སྤྱན་རས་གཟིགས་འགྲོ་བ་རིགས་དྲུག་སོ་སོ་ལ་ཡང་སྐྱེ་བ་དྲུག་ལེན་གྱི་ཡོད་རེད་བ། དེ་ནང་བཞིན་བྱས་ནས། བྱང་ཆུབ་སེམས་དཔའ་དེ་ཚོ་པའི་སྙིང་རྗེ་ཆེན་པོ་རེ་རེ་སྐྱེ་ཡོང་དུས་ང་དམྱལ་བ་ལ་ཡང་སྐྱེ་དགོས། ཡི་དྭགས་ལ་ཡང་སྐྱེ་གི་ཡིན། དུད་འགྲོ་ལ་ཡང་སྐྱེ་གི་ཡིན་བྱས་ནས་འགྲོ་བ་རིགས་དྲུག་ག་ལ་སྐྱེ་བ་ལེན་གྱི་ཡོད་རེད། སྐྱབས་སུ་མཆི། སྡུག་བསྔལ་གྱི་སྐྱེ་བ་མི་ལེན་པ་ཅི་ཡང་མེད་དོ། དེས་བདེ་བའི་སྐྱེ་བ་མི་འདོར་བ་ཅི་ཡང་མེད་དོ། ཞེའོ། དེ་ལྟར་ཤིན་ཏུ་བྱ་དཀའ་བ་ལ་ཞུགས་ན་རིང་པོར་མི་ཐོགས་པར་ཚོགས་ཡོངས་སུ་རྫོགས་སོ། དེ་ཚོ་དེ་འདྲའི་གི་དཀའ་ལས་རྒྱག་ཡ་དེ་ཚོ་ཚོགས་མྱུར་དུ་རྫོགས་པའི་རྒྱུ་རེད་དོ། ཚོགས་ཡོངས་སུ་རྫོགས་སོ། གདོན་མི་ཟ་བར་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་འགྱུར་རོ། དེ་བས་ན་སངས་རྒྱས། འོ་ད་འདི་རེད། ད་སྤེན་ཚེ་གི་རྟགས་སྐྱོན་དགོས་ས་གཙོ་བོ་གཅིག་འདི་ཡིན་ད། ད་རྟགས་སྐྱོན་ཨ། དེ་བས་ན་ཟེར་དུས་དེ་འདྲས་ཡིན་ཙང་ལ་ག་རེ་ཡིན་ཙང་། ད་ལྟ་གོང་དུ་རྒྱུ་མཚན་འདི་ཚོ་བཀོད་ནས། དེ་བས་ན། སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་རྩ་བ་ནི་སྙིང་རྗེ་ཁོ་ན་ཡིན་ནོ། ད་ཡོད་དོ། ཡ། སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་རྩ་བ་ག་རེ་ཡིན་ས། སྙིང་རྗེ་ཁོ་ན་ཡིན། དེ་སུས་ད་ང་རང་ཚོ་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་ལབ། སྙིང་རྗེ་དེ་ལ་དོ་སྣང་མ་སྤྲད་ཐོས་བསམ་སྒོམ་གསུམ་མ་བྱས་ཉམས་ལེན་མ་བྱས་ན། སངས་རྒྱས་ཀྱི་ཆོས་ཀྱི་རྩ་བ་བརླག་གི་ཡོད་རེད་ད། རེད་སོང་ང་། རྩ་བ་བརླག་འགྲོ་ཡ་གི་ཉེན་ཁ་ཞེ་པོ་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། སངས་རྒྱས་ཀྱི་ཆོས་ཀྱི་རྩ་བ་དེ་ག་རེ་རེད་འདུག་སྙིང་རྗེ། འོ་ཡ། དེ་བས་ན་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་རྩ་བ་ནི་སྙིང་རྗེ་ཁོ་ན་ཡིན་ནོ་ཞེས་སོ། དེ་བར་དུ་སྤེན་ཚེ་གི་རྟགས་སྐྱོན། ད་ཐ་མར་གར་བྱ་བ་དེ་ཡིན་ད། ཐ་མར་གར་བྱ་བ་ནི་སངས་རྒྱས་རྣམས་འབྲས་བུ་བརྙེས་པའི་ཚེ་ཡང་ད། སྙིང་རྗེ་ཆེན་པོ་ལ་བརྟེན་ནས་སེམས་བསྐྱེད། སེམས་བསྐྱེད་ནས་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ། ཕར་ཕྱིན་དྲུག་གི་ཉམས་ལེན་བྱས། ལམ་ལྔ་ས་བཅུ་བགྲོད་ནས་སངས་རྒྱས་ཀྱི་རེད་བ། ད་སངས་རྒྱས་པའི་རྗེས་སུ། སྐྱིད་པོ་བྱས་ནས་བཞུགས་ཀྱི་རེད་པས། ད་ང་སངས་རྒྱས་སུ་ཡིན་ནའི་ད་སངས་རྒྱས་ཚར་བའི་གཞུག་གུ་དེ་ད་ལྷོད་ལྷོད་བྱས་ནས་བཞུགས་ཀྱི་རེད་པས། སེམས་ཅན་གྱི་ཆེད་དུ་སྤྲུལ་པ་འདྲ་མི་འདྲ་བསྟན་ནས་ཆོས་ཀྱི་འཁོར་ལོ་བསྐོར་གྱི་རེད་པས་ཟེར་ནས་ད་དེ་རེད། ད་དེ་ཟེར་ཡང་རེད། སངས་རྒྱས་རྣམས་འབྲས་བུ་བརྙེས་པའི་ཚེ་ཡང་ཞེས་པའི་འབྲས་བུ་དེ་གྲུབ་འབྲས་རེད་བ། རང་རང་གི་ཐོབ་བྱ་ཡི་འབྲས་བུ་སངས་རྒྱས་ཀྱི་གོ་འཕང་རེད་བ། འབྲས་བུ་བརྙེས་པའི་ཚེ་ཡང་ཟེར་དུས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་སྐབས་ལ་ཡང་། ཐེག་དམན་བཞིན་ཞི་བར་མི་གནས་གསུངས་འདུག་བ། དཔེ་དེ་ག་རེ་གསུང་གི་འདུག་ཐེག་དམན་བཞིན་ཞི་བར་མི་གནས། བྱས་ཙང་ད་ཐེག་དམན་གྱི་དགྲ་བཅོམ་པ་མང་པོ་ཅིག་སོ་སོ་རང་ཉིད་འཁོར་བའི་སྡུག་བསྔལ་ལས་ཐར་ན་བསམ་བྱས། ཨ་ནི་སེམས་ཤུགས་ཀྱི་ཐོག་ནས་ངེས་འབྱུང་གི་ཐོག་ནས་སྒོམ་ཉམས་ལེན་བྱས་ནས་ལམ་ལྔ་བགྲོད་ཡོང་དུས། དགྲ་བཅོམ་པའི་གོ་འཕང་ཐོབ་ཡོང་དུས་མང་ཆེ་བ་སྒོམ་བརྒྱབ་ནས་ལྷོད་ལྷོད་བྱས་ནས་སྡུག་བསྔལ་མེད་པ། ག་ད་ཉོན་མོངས་མེད་པ། སེམས་དཔའི་ཞི་བདེ་དེ་འདྲའི་ཅིག་སྒོམ་བརྒྱབ་ནས་དཔེ་ལོ་མང་པོ་བཞུགས་ཡོད་ས་རེད་བ། ལོ་དཔེ་སྟོང་ཕྲག་ཁྲི་ཕྲག་ས་ཡ་མང་པོ་བཞུགས་ཡོད་རེད། ཞི་བ་མྱང་འདས་ལ། ད་ཐེག་ཆེན་གྱི་དེ་ཚོ་ཨ་ནི་ལམ་ལྔ་ས་བཅུ་བགྲོད་ནས་སངས་རྒྱས་ཡོང་དུས་དེ་འདྲའི་གི་ཞི་བ་ལ་དཔེ་ཐེག་དམན་ནང་བཞིན་བྱས་ནས་བཞུགས་ཀྱི་རེད་པས་ཟེར་བཞུགས་མ་རེད་གསུངས་ཏེ། ཐེག་དམན་བཞིན་ཞི་བར་མི་གནས་པར། འོ་ན་ཞི་བ་ལ་མི་གནས་ན་ག་རེ་གནང་གི་རེད་པས་ལབ་ན། ནམ་མཁའ་ཇི་སྲིད་དུ་འགྲོ་བའི་དོན་མཛད་གསུངས་ན། དེ་ཟེར་དུས་ཙམ་པ། སློབ་པ་ལམ་གྱི་གནས་སྐབས་ལ་བྱང་ཆུབ་སེམས་དཔའ་ཡིན་པའི་གནས་སྐབས་ལ་ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ་དེ་སྲིད་བདག་ནི་གནས་གྱུར། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་སྨོན་ལམ་རྒྱབ་རྒྱབ་གཉིས་ཀྱི་གོམས་འདྲིས་ཆེ་ཐག་ཆོད་ནས་སངས་རྒྱས་ཚར་བའི་གཞུག་གུ་དེ་ལ་ཨ་ནི་ཅིག་གི་སྨོན་ལམ་རྒྱབ་པ་ནང་བཞིན་གྱི་ལག་ལེན་བསྟར་ཡག་གི་ནུས་པ་ཐོབ་པ་ཡིན་ཙང་ད་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་འགྲོ་བའི་དོན་མཛད་ཀྱི་རེད། ད་སྤྲུལ་པ་འདྲ་མི་འདྲ། སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ། གསུང་ཀུན་བརྗོད་པའི་ཆོ་འཕྲུལ། ཐུགས་རྗེ་འཕྲུལ་གྱི་ཆོ་འཕྲུལ་གྱི་ཐོག་ནས་དཔེ་ཞེ་པོ་ཅིག་གིས་ད་མཛད་ཀྱི་ཡོད་མ་རེད། ད་ང་རང་ཚོ་བསོད་ནམས་མེད་ནས་དངོས་སུ་མཇལ་གྱི་ཡོད་མ་རེད་བ། ད་མ་གཞི་བསོད་ནམས་མེད་ཟེར་ན་ཡང་། ད་ལྟ་སྔགས་གཞུང་གཞི་བཞག་བྱས་ན། ཨ་ནི་སྐྱེ་བ་སྤྲུལ་སྐུ་ཚང་མ་དེ་རེད། ད་སངས་རྒྱས་ཀྱི་ས་ལ་སྤྲུལ་སྐུ་ག་ཚོད་སྐུ་བཞི་རེད་བ། ལོངས་སྐུ་སྤྲུལ་སྐུ། ཨ་ལས་དང་པོ་ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་ཟེར་ནས་སྐུ་གཉིས། ད་དེ་ནས་གཞན་དོན་སྒྲུབ་པའི་སྐུ་དེ་ལ་ལོངས་སྐུ་དང་སྤྲུལ་སྐུ་གཉིས། སྤྲུལ་སྐུ་དེ་ལ་མཆོག་གི་སྤྲུལ་སྐུ། སྐྱེ་བ་སྤྲུལ་སྐུ། བཟོ་བོ་སྤྲུལ་སྐུ་གསུམ། དེའི་ནང་གི་སྐྱེ་བ་སྤྲུལ་སྐུ་ཟེར་ཡ་དེ། མཆོག་གི་སྤྲུལ་སྐུ་དེ་འཇིག་རྟེན་ནང་ལ་ཡ་ཨ་ནི་སངས་རྒྱས་རེ་རེ་མ་གཏོགས་ཕེབས་ཀྱི་ཡོད་མ་རེད། མཛད་པ་མཛད་མཁན། ད་བདག་ཅག་གི་སྟོན་པ་ཕེབས། བདག་ཅག་གི་སྟོན་པ་གི་ཆོས་གནས་པའི་དུས་ཚོད་ལོ་5000་ནང་ལ་མཆོག་གི་སྤྲུལ་སྐུ་གཞན་དག་ཕེབས་ཀྱི་མ་རེད་ད། མཆོག་གི་སྤྲུལ་སྐུ་གཅིག་མ་གཏོགས། ད་མཆོག་གི་སྤྲུལ་སྐུ་དེ་གི་སྤྲུལ་སྐུ། སྐྱེ་བ་སྤྲུལ་སྐུ་དེ་ཕེབས་ཀྱི་ཡོད་རེད་ད། བྱས་ཙང་འདི་འདྲ་ཡིན་དུས་སྔགས་གཞི་བཞག་བྱས་པ་ཡིན་ན། ད་ལྟ་ང་རང་ཚོ་གཅིག་གི་བླ་མ་སྤྱན་རས་གཟིགས་གཙོས་པའི་འདི་ཚོ་གྲས་དེ་སྐྱེ་བ་སྤྲུལ་སྐུ་ཆགས་ཀྱི་ཡོད་རེད། སྐྱེ་བ་སྤྲུལ་སྐུ། དེ་འདྲ་ཡིན་ཙང་གཅིག་གི་ཐུགས་དེ་སངས་རྒྱས་རང་བྱས། ཕྱི་ལོགས་ཀྱི་སྐུ་གཟུགས་འདི་ཚོ་གྲས་དེ་འགྲོ་བ་མི་ལ་ཕན་པའི་ཆེད་དུ་མིའི་གི་སྐུ་གཟུགས་དང་མཐུན་པ་ཅིག་གི་རྣམ་པ་བསྟན། འོ་འདུག་བྱས་ནས་ད་ཕེབས་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་སྐྱེ་བ་སྤྲུལ་སྐུ་ཆགས་ཀྱི་འདུག་བ། འོ་ད་དེ་འདྲ་རེད། དེ་འདྲ་ཡིན་པ་ཡིན་དུས་ཡང་ང་ཚོ་འདི་འདྲའི་མཇལ་བ་དེ་ཡང་བསོད་ནམས་ཆེན་པོ་ཞེ་པོ་རེད་བ། རེད་བ། མཆོག་གི་སྤྲུལ་སྐུ་མ་མཇལ་ན་ཡང་། དེ་བས་ན་སངས་རྒྱས་ཆོས་ག་ས་དེ། ཡ། ག་བ་ལས་སོང་འོ་དེ། སྙིང་རྗེ་ཆེན་པོའི། ནམ་མཁའ་ཇི་སྲིད་དུ་འགྲོ་བའི་དོན་མཛད་པའང་སྙིང་རྗེ་ཆེན་པོའི་མཐུ་སྟེ། ད་དོན་དག་མདོར་བསྡུས་ན། འདི་ཧང་སང་ཡ་རེད་བ། སངས་རྒྱས་རྣམས་ཀྱིས་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་འགྲོ་བའི་དོན་མཛད་ཀྱི་རེད་ཟེར་དེ་ཞེ་པོ་ཅིག་རེད། ད་ཞེ་པོ་རེད་དེ། དེ་འདྲའི་གི་འགྲོ་བའི་དོན་མཛད་པ་དེ་རྟེན་འབྱུང་ཡིན་ཙང་གང་ལ་བརྟེན་ནས་བྱུང་རེད། ད་སྐད་ཆ་དྲིས་ན་ཡང་རྒྱུ་ཅིག་དགོས་རེད་བ། ད་རྒྱུ་མང་པོ་ཡོད་པའི་ནང་ནས་གཙོ་བོ་སྙིང་རྗེ་ཆེན་པོ་རེད་གསུངས་རེད། སྐྱབས་སུ་མཆི། འགྲོ་བའི་དོན་མཛད་པའང་སྙིང་རྗེ་ཆེན་པོའི་མཐུ་སྟེ། ད་ད་ལྟ་ནས་གོམས་དགོས་རེད་ད། ང་རང་ཚོ་དངོས་གནས་དྲང་གནས་སྐལ་བ་བཟང་པོ་རེད་ཨ་ད། ལྷ་མཆོག་པའི་ང་རང་ཚོ་ཡི་དམ་གཙོ་བོ་ཡང་སྙིང་རྗེ་ཆེན་པོ་སྤྱན་རས་གཟིགས། སྤྱི་ཡོངས་ནས། ཨ་ནི། བླ་མ་ཡང་སྤྱན་རས་གཟིགས་སྐུ་ཤ་རློན་པ། དེ་འདྲའི་ཅིག་གི་འོག་གི་སློབ་མ་འདི་ཚོའི་གྲས་དེ་གི་དད་པ་དངོས་གནས་ཡོད་ན་སྙིང་རྗེ་ཆེན་པོ་དེ་ལ་ཤུགས་ཅིག་བརྒྱབ་པ་ཡིན་ན་གོ་སྐབས་ཞེ་པོ་རེད་བ་ད། དཔེ་མ་སྲིད། མ་ཎི་བགྲང་བ་ད་ཡག་པོ་རེད་དེ། ཁོ་སྙིང་རྗེ་ཆེན་པོའི་ཡི་དམ་དེ་ལ་དད་པ་སྐྱེས་ནས་མ་ཎི་བགྲང་བ་ཡག་རེད་དེ། མ་ཎི་བགྲང་དུས་ཙམ་པ་ནས་ཀུན་སློང་ཡན་ཆད་ནས་དཔེ་དོ་སྣང་སྤྲད་ནས་སྙིང་རྗེ་སྒང་ལ་འགྲོ་དགོས། མ་ཎི་བགྲང་ཡོང་དུས་ནས་ང་བསོད་ནམས་བསགས་དགོས་ཡ། ང་གཅིག་བྱེད་དགོས་ཡ། ང་དག་ཞིང་ལ་སྐྱེ་དགོས་ཡ། ང་སྤྱན་རས་གཟིགས་དང་ཁ་བྲལ་འདོད་མེད། སྤྱན་རས་གཟིགས་ཁྱོད་རང་གིས་ང་ལ་རོགས་པ་བྱེད་ཨ། གཞན་དག་ལ་ག་རེ་བྱེད་ན་བྱེད་མ་བྱེད་མ་བྱེད་ཁྱད་མི་འདུག་དེ་འདྲས་རང་རྩིས་བརྒྱབ་ནས་འགྲོ་ན་ཁྱོན་ནས་འགྲིག་མི་འདུག་བ། རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་ང་དེ་ཕར་ཙམ་ཕར་བཞག་མ་ནམ་མཁའ་དང་མཉམ་པའི་སེམས་ཅན་ལ་སྙིང་རྗེ་ཆེན་པོ་ཤུགས་དྲག་བསྒོམས་ནས། ད་སེམས་ཅན་དེ་གས་དེ་བདེ་བ་བྱུང་ན་ང་ག་རེ་བྱས་ན་བྱེད། སེམས་ཅན་དེ་གས་དེ་སྡུག་བསྔལ་ལས་བྲལ་རྒྱུ་བྱུང་ན་ང་ད་ག་རེ་བྱས་ན་བྱེད་ཟེར་ཡ་ཅིག་གི་ང་བློས་གཏོང་ཐུབ་པ་ཅིག་གི་ཐོག་ནས་ཨ་ནི་ཅིག་གི་མ་ཎི་བགྲང་དགོས་ཀྱི་འདུག་བ། ད་དེ་ནང་བཞིན་གྱི་མ་ཎི་བགྲང་བ་དེ་ཡང་ད་ངག་གི་དེ་རེད་བ། གཙོ་བོ་སེམས་ཀྱི་ནང་ནས་སྙིང་རྗེ་དེ་སྒོམ་དགོས་འདུག་ག་དུས་ཡིན་ན་ཡང་། གང་ལྟར་སོ་སོ་གིས་སྙིང་རྗེ་སྒོམ་སྒོམ་སྒོམ་ན་དེ་མི་དེ་སྙིང་རྗེ་ཆེན་པོ་ཡོད་རེད་ད་ཟེར་མཁན་ཅིག་བཟོ་དགོས་རེད། སོ་སོ་ཡིན་ན་ཡང་སྙིང་རྗེ་ཆེན་པོ་སྐྱེ་གི་ཡོད་པའི་མྱོང་བ་ཉམས་མྱོང་སྐྱེས་ནས་དགའ་བ་སྒོམ་ཡ། གཞན་གྱིས་ཡིན་ན་ཡང་ཁོ་དངོས་གནས་སྙིང་རྗེ་ཡོད་རེད་ད་ཟེར་མཁན་ཅིག་དེ་འདྲ་ཅིག་བཟོ་དགོས་པ་རེད། བྱས་ཙང་འདི་ཡིན་པ་ཡིན་དུས་དངོས་གནས་དེ་ཞིབ་པོ་གསུངས་འདུག་ཇི་སྲིད་དུ་འགྲོ་བའི་དོན་མཛད་པའང་སྙིང་རྗེ་ཆེན་པོའི་མཐུ་སྟེ། ད་སྙིང་རྗེ་མེད་ན་ག་རེ་ཟ་བ་ཡིན། སྙིང་རྗེ་ཆེན་པོ་ཟེར་མཁན་དེ་མེད་ན་ཨ་ནི་ནང་པ་ཡིན་ན་ཡང་ཨ་ནི་ག་རེ་རེད་འདུག་དེ་མེད་ན་ཉན་ཐོས་ལྟར་འགྱུར་བའི་ཕྱིར་ཟེར་ཨ་འདུག་བྱས་ཙང་ངའི་བསམ་པ་ལ་འདི་འདྲ་མང་པོ་ཡོད་རེད་ད། ཁ་ནས་ཐེག་ཆེན་གྱི་གྲས་ལ་ཡང་ཁས་ལེན་བྱས། དོན་དག་ངོ་མ་དེ་ཐེག་དམན་ལ་ལྷུང་བསྡད་མཁན་མང་པོ་མེད་འགྲོ་དྲན་གྱི་ཡོད། འདི་སྤེན་ཚེ་གི་རྟགས་སྐྱོན་དུ་ཡ། དེ། སྙིང་རྗེ་དེ་རྒྱུ་མཚན་བཀོད་འདུག་བ། ནམ་མཁའ་ཇི་སྲིད་འགྲོ་བའི་དོན་མཛད་པ་སྙིང་རྗེ་ཆེན་པོའི་མཐུ་སྟེ། དེ་མེད་ན་ཟེར་དུས་སྙིང་རྗེ་ཆེན་པོ་མེད་ན་ཉན་ཐོས་ལྟར་འགྱུར་བའི་ཕྱིར་གསུངས་ཤག་དགེ་བ་བྱེད་ཀྱི་ཡོད་ན་ཡང་། ད་དཔེ་ཐུན་བསྡད་ཀྱི་ཡོད་ན་ཡང་ཚོགས་གསོག་སྒྲིབ་སྦྱོང་བྱེད་ཀྱི་ཡོད་ན་ཡང་། ཁ་འདོན་དགེ་སྦྱོར་བྱེད་ཀྱི་ཡོད་ན་ཡང་། ལོ་གསུམ་ཟླ་གསུམ་བཏང་གི་ཡོད་ན་ཡང་། ཌཱ་རུ་དྲིལ་བུ་དཀྲོལ་གྱི་ཡོད་ན་ཡང་། ཉན་ཐོས་ལྟར་འགྱུར་རོ་ཟེར་ད། འགྱུར་བའི་ཕྱིར་ཏེ། སྒོམ་རིམ་བར་པ་ལས། སྙིང་རྗེ་ཆེན་པོས་ཡོངས་སུ་ཟིན་པས་ན་སངས་རྒྱས་བཅོམ་ལྡན་འདས་རྣམས་རང་གི་དོན་ཕུན་སུམ་ཚོགས་པ་མཐའ་དག་བརྙེས་ཀྱང་སེམས་ཅན་གྱི་ཁམས་མཐར་ཐུག་གི་བར་དུ་བཞུགས་པར་མཛད་དོ་ཞེས་དང་། བཅོམ་ལྡན་འདས་རྣམས་ཀྱི་མི་གནས་པའི་མྱ་ངན་ལས་འདས་པའི་རྒྱུ་ནི་སྙིང་རྗེ་ཆེན་པོ་དེ་ཉིད་ཡིན་ནོ། ཞེས་གསུངས་པ་སྐྱབས་སུ་མཆི། འོ་ཡ། ད་མ་གཞི་སྙིང་རྗེ་ཆེན་པོ་སྒོམ་ཚུལ་ཁ་ཐུག་མར་ཞུ་གི་ཡིན། སྒོམ་པའི་ཁ་ཐུག་དེ་ད་ལྟ་དེ་ཨ་ལས་ངོ་སྤྲོད་བྱེད་ཀྱི་ཡོད་རེད་བ། ཁྱེད་རང་ཚོ་ཐེག་པ་ཆེན་པོའི་ཆོས་ཡག་པོ་ཅིག་བྱེད་ཀྱི་ཡིན་ན། བྱང་ཆུབ་ཀྱི་སེམས་ཡག་པོ་ཅིག་སྒོམ་གྱི་ཡོད་ན། དེའི་རྩ་བ་དེ་སྙིང་རྗེ་ཆེན་པོ་ལ་ཐུག་ཡོད་རེད་ད་ཟེར་ཡ་དེ་ཧ་གོ་བ་བྱེད་ཟེར་ནས་ད་ངོ་སྤྲོད་གནང་གི་ཡོད་རེད། འོ། དེ་ཉིད་ཡིན་ནོ་ཞེས་སོ། དཔེར་ན། ལོ་ཏོག་ལ་ཐོག་མར་ས་བོན་དང་བར་དུ་ཆུ་དང་ཐ་མར་སྨིན་པ་གལ་ཆེ་བ་ལྟར། སངས་རྒྱས་ཀྱི་ལོ་ཏོག་ལ་ཡང་ཐོག་མཐའ་བར་གསུམ་དུ་གལ་ཆེ་བ། སྙིང་རྗེ་ཆེན་པོ་ཡིན་པར་དཔལ་ལྡན་ཟླ་བ་གྲགས་པས་གསུངས་ཏེ། ད་དེ་སླེབས་སོང་ང་། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདིའི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི། སྐྱབས་སུ་མཆི། སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་མ་བསྟོད་པ། སྙིང་རྗེ་ཆེན་པོ་ལ་བསྟོད་ཀྱི་ཡིན་གསུངས་འདུག་སྐྱབས་སུ་མཆི། བསྟོད་པར་བགྱི་ཞེས་སོ། དོན་གྱི་དབང་འདི་གཟིགས་ནས། འདི་ཚོ་ཤེས་དགོས་རེད་ད། ཡི་གེ་རེད་ཡི་གེ། དོན་གྱི་དབང་འདི་གཟིགས་ནས་ཟེར་ཡི་གེ་རེད། ཕལ་སྐད་རྒྱག་ན་གནད་འགག་འདི་མཐོང་ནས་ལབ་དགོས་རེད། ཧ་གོ་སོང་ངས། དོན་གྱི་དབང་འདི་གཟིགས་ནས་ཟེར་དེ་ཡི་གེ་བྱས། ཕལ་སྐད་རྒྱག་ན་ག་རེ། གནད་འགག་འདི་མཐོང་ནས་ལབ་པ་རེད། དོན་གྱི་དབང་འདི་གཟིགས་ནས། ཆོས་ཡང་དག་པར་སྡུད་པ་ལས་ཀྱང་། ད་བདག་ཅག་གི་སྟོན་པས་ཀྱིས་ཆོས་ཡང་དག་པར་སྡུད་པ་ནང་ལ་དེ་འདྲ་གསུངས་ཤག་བཅོམ་ལྡན་འདས་བྱང་ཆུབ་སེམས་དཔས་ཆོས་རབ་ཏུ་མང་པོ་ལ་བསླབ་པར་མི་བགྱིའོ། ཨ་ནི་བས། སྤྱིར་བཏང་ནས་ང་རང་ཚོ་ད་ཐུབ་མཁན་ཞིག་ཡིན་ན་ཆོས་མང་པོ་ལ་བསླབ་ཡ་རེད་བ། ཡིན་ནའི་འགའ་ཤས་བྱང་ཆུབ་སེམས་དཔའ་འགའ་ཤས་དབང་རྟུལ་ཡ་ཡོད་རེད། མ་ནུས་པ་ཡོད་དུས་ད་མང་པོ་མང་པོ་ལ་བསླབ་མ་ཐུབ་ན་ཡང་ག་ཅིག་མ་རེད། རེད་བ། བཅོམ་ལྡན་འདས་བྱང་ཆུབ་སེམས་དཔའ་ཆོས་རབ་ཏུ་མང་པོ་ལ་བསླབ་པར་མི་བགྱིའོ། བཅོམ་ལྡན་འདས་བྱང་ཆུབ་སེམས་དཔས་ཆོས་གཅིག་རབ་ཏུ་བཟུང་ཞིང་རབ་ཏུ་རྟོགས་པར་བགྱིས་ན། སངས་རྒྱས་ཀྱི་ཆོས་ཐམས་ཅད་དེ་ཡི་ལག་མཐིལ་ན་མཆིས་པ་ལགས་སོ། ཡ་ག་འདྲ་གསུངས་འདུག་བཅོམ་ལྡན་འདས། བྱང་ཆུབ་སེམས་དཔའ་གཅིག་གིས། ཆོས་མང་པོ་བསླབ་མ་ཐུབ་ན་ཡང་ཆོས་གཅིག་ཨ་ནི་བས་ཐོས་བསམ་སྒོམ་གསུམ་བྱས་ནས་ཉམས་ལེན་གྱི་སྙིང་པོར་བཟུང་ནས་བདག་པོ་རྒྱུ། ཆོས་གཅིག་རབ་ཏུ་བཟུང་ཞིང་། རབ་ཏུ་རྟོགས་པར་བགྱིས། དེ་འདྲའི་གི་རབ་ཏུ་རྟོགས་པར་བགྱིས་ན་ག་རེ་ཡོད་རེད་ལབ་ན། སངས་རྒྱས་ཀྱི་ཆོས་ཐམས་ཅད་ལ་ཐོས་བསམ་སྒོམ་གསུམ་མ་བྱས་ན་ཡང་། དེ་ག་ལེ་ག་ལེ་སངས་རྒྱས་ཀྱི་ཆོས་ཐམས་ཅད་མི་དེ་གི་ལག་པ་ལ་སླེབས་ཀྱི་རེད་གསུངས་རེད་ད། སངས་རྒྱས་ཀྱི་ཆོས་ཐམས་ཅད་དེ་ཡི་ལག་མཐིལ་ན་མཆིས་པ་ལགས་སོ། འོ་དེ་གསུངས་རེད། གང་ལྟར། འོ་ན། ཆོས་གཅིག་བསླབ་ན་ཆོས་ཐམས་ཅད་ལག་མཐིལ་ལ་སླེབས་ཐུབ་ཡ་དེ་ག་འདྲ་ཅིག་རེད། དེ་ཆོས་གཅིག་དེ་ག་རེ་རེད་ལབ་ན། ཆོས་གཅིག་པོ་གང་ཞེ་ན་འདི་ལྟ་སྟེ་སྙིང་རྗེ་ཆེན་པོའོ་གསུངས། ད་དེ་རྟགས་ཅིག་སྐྱོན་དང་། ད་འདི་ཚོ་གྲས་དེ་གི་སྙིང་རྗེ་ཆེན་པོ་དེ་སངས་རྒྱས་ཀྱི་ཆོས་སྤྱི་དང་ལྷག་པར་ཐེག་པ་ཆེན་པོའི་ཆོས་ཀྱི་རྩ་བ་ཡིན་པ་དེ་གསལ་པོ་རེད་དོ། སྙིང་རྗེ་ཆེན་པོ་ཡོད་ན་ ཆ་ཚང་ཡོང་གི་ཡོད་ས་རེད། བྱང་ཆུབ་སེམས་སྐྱེ་ཡ་དང་། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་ཡ་དང་། སངས་རྒྱས་ཡ་དང་། སེམས་ཅན་གྱི་དོན་ཆ་ཚང་ཡོང་གི་ཡོད་ས་རེད། སྙིང་རྗེ་ཆེན་པོ་དེ་མེད་ན། སྟོང་ཉིད་རྟོགས་པའི་ཤེས་རབ་ལ་སོགས་པ་ག་ཚོད་ཀྱི་ཨ་ནི་ཡོན་ཏན་གཞན་ཡོད་ན་ཡང་ཨ་ནི་ལྷག་བསྡད་ཡ་ཅིག་སྐྱབས་སུ་མཆི། ད་དེ་འདྲས་གསུངས་འདུག་པ་ན། ཆོས་གཅིག་པུ་གང་ཞེ་ན། འདི་ལྟ་སྟེ་སྙིང་རྗེ་ཆེན་པོའོ། བཅོམ་ལྡན་འདས་སྙིང་རྗེ་ཆེན་པོས་ནི་སངས་རྒྱས་ཀྱི་ཆོས་ཐམས་ཅད་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་མཐིལ་དུ་མཆིས་པ་ལགས་སོ། བཅོམ་ལྡན་འདས་དཔེར་བགྱི་ན། འཁོར་ལོས་སྒྱུར་བའི་རྒྱལ་པོའི་འཁོར་ལོ་རིན་པོ་ཆེ་གང་དུ་མཆིས་པ་ཟེར་དུས་ཡོད་པ་རེད་བ། གང་དུ་མཆིས་པ་དེར་དཔུང་གི་ཚོགས་ཐམས་ཅད་མཆིའོ་ཟེར་དུས་ཡོད་དོ། བཅོམ་ལྡན་འདས་དེ་བཞིན་དུ་བྱང་ཆུབ་སེམས་དཔའ་སྙིང་རྗེ་ཆེན་པོ་གང་དུ་མཆིས་པ་ཟེར་དུས་སྙིང་རྗེ་ཆེན་པོ་གང་དུ་ཡོད་པ་དེ་ལ་སངས་རྒྱས་ཀྱི་ཆོས་ཐམས་ཅད་མཆིའོ་ཟེར་དུས་ཆོས་ཐམས་ཅད་ཡོད་དོ། བཅོམ་ལྡན་འདས་དཔེར་བགྱི་ན་ད་དེ་གསུངས་ཤག་སྲོག་གི་དབང་པོ་མཆིས་ན་དབང་པོ་གཞན་རྣམས་ཀྱང་མཆིས་པར་འགྱུར་རོ། སྲོག་གི་དབང་པོ་ཡོད་ན་དབང་པོ་གཞན་ཐམས་ཅད་ཡོད་པ་ཆགས་ཀྱི་རེད། བཅོམ་ལྡན་འདས་དེ་བཞིན་དུ་སྙིང་རྗེ་ཆེན་པོ་མཆིས་ན་ཟེར་དུས་སྙིང་རྗེ་ཆེན་པོ་ཡོད་ན་བྱང་ཆུབ་སེམས་དཔའི་ཆོས་གཞན་རྣམས་ཀྱང་འབྱུང་བར་འགྱུར་རོ་ཞེས་གསུངས་སོ། ད་དེ་རེད། འོ་ད་འདི་གི་ཐ་མར་གལ་ཆེ་བའི་ཁུངས་འདི་ཚོ་དེ་བྱས། ད་དེ་ནས་འདི་གཞུག་གུ་དེ་ལ་རྗེ་རིན་པོ་ཆེ་གིས་བསླབ་བྱ་དེ་གནང་འདུག་བ། ལམ་གྱི་གནད་དམ་པ་ཟེར་ནས་ཡ་པན་སེ་གི་རྟགས་བརྒྱབ། ལམ་གྱི་གནད་དམ་པ་གསུངས་འདུག་བ། ད་ལམ་ཉམས་ལེན་བྱེད་ཡས་ཀྱི་གནད་འགག་གཙོ་བོ་དེ་གསུང་གི་ཡོད་རེད་བ། ཡང་ན་ལམ་ཉམས་ལེན་བྱེད་ཡས་ཀྱི་གནད་འགག་གི་ནང་ནས་དམ་པར་གྱུར་པ་ཟེར་དུས་མཆོག་ཏུ་གྱུར་པ་དེ་གསུང་གི་ཡོད་རེད་བ། ལམ་གྱི་གནད་དམ་པ་ཟེར་དུས་ག་རེ། ཉམས་ལེན་བྱེད་ཡས་ཀྱི་མཆོག་དམ་པ། ད་ཉམས་ལེན་བྱེད་ཡས་ཀྱི་མཆོག་དམ་པ་འདི་ད་ལྟ་སྙིང་རྗེ་ཆེན་པོ་རེད། དེ་ཡིན་པ་དེ་ལ་ལུང་མང་པོ་འདུག་རིགས་པ་མང་པོ་འདུག་གསུངས་ནས། ལམ་གྱི་གནད་དམ་པ་ལུང་མཐའ་ཡས་པ་དང་རིགས་པས་གྲུབ་པ་འདི་ལྟ་བུ་ལ་ངེས་པ་རྙེད་ན་ནི། བྱང་ཆུབ་ཀྱི་སེམས་རྩ་བ་སྙིང་རྗེ་དང་བཅས་པའི་ཆོས་སྐོར་ལ་གདམས་པའི་མཆོག་ཏུ་ཅི་ཕྱིར་མི་འཛིན། མཁྱེན་སོང་ངས། བྱས་ཙང་ཀ་དངོས་གནས་དྲང་གནས་ཀྱི་ཆོས་ཀྱི་གནད་འགག་ཤེས་མཁན་ཅིག་དང་ཉམས་ལེན་གྱི་གནད་འགག་ཅིག་ཉམས་ལེན་གྱི་གནད་འགག་གི་ནང་ནས་ད་དམ་པ་མཆོག་ཏུ་གྱུར་པ་ཅིག་ཨ་ནི་ག་རེ་ཡིན་པ་དེ་ཤེས་འདོད་ཡོད་པ་དང་ཉམས་ལེན་བྱེད་འདོད་ཡོད་ན། སྙིང་རྗེ་ཆེན་པོ་རྩ་བར་བྱས་པའི་བྱང་ཆུབ་ཀྱི་སེམས་དེ་བྱེད་དགོས་རེད། བྱང་ཆུབ་ཀྱི་སེམས་ལ་མཐོང་ཆུང་བཏང་ནས་ཆོས་གཞན་སྤྱི་དང་ལྷག་པར་གསང་སྔགས་དེ་ཚོ་ལ་ཞེ་པོ་ཅིག་གི་དེ་ཨ་ནི་ཅིག་བྱས་པ་ཡིན་ན་ཡང་ཨ་ནི་ཡོང་གི་མ་རེད། ད་དེ་གསུང་གོ། དེ་གསུང་ཡ་དེ་འདི་འོག་ལ་གཟིགས་དང་། དེ་ན། ཞང་སྣ་ཆུང་སྟོན་པས་ཇོ་བོ་ལ་གདམས་ངག་ཞུས་ཀྱང་། ཞང་སྣ་ཆུང་སྟོན་པ་ཟེར་མཁན་ཅིག་བྱུང་རེད། ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་གི་དགེ་ཕྲུག་གི་གྲས། སློབ་མའི་གྲས་ཞང་སྣ་ཆུང་སྟོན་པ། ཞང་སྣ་ཆུང་སྟོན་པ་འདི་ཨ་ནི་ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་རྩ་ལ་ཡར་བཞུགས་པ་ཡིན་དུས། ད་ཁོ་རང་གི་རེ་བ་ལ་ཨ་ནི་ཅིག་གིས་ད་གསང་སྔགས་ཀྱི་བཟླས་པ་ཟབ་པོ་ཞེ་པོ་དེ་འདྲས་གསུང་གི་རེད་བསམ་གྱི་ཡོད་ས་རེད་བ། ད་ཇོ་བོ་རྗེ་ལ་གདམས་ངག་ག་ཚོད་གནང་རོགས་གནང་ཡ་ཞུས་དུས་ཙམ་པ། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་གདམས་ངག་དེ་འདྲས་ཅིག་གསུང་གི་ཡོད་རེད། དེ་གསུང་གི་ཡོད་པ་ཡིན་ཙང་ཇོ་བོ་སྣ་ཆུང་སྟོན་པ་ཉོབ་པ་འདྲ་པོ་དང་ཏོག་ཙམ་ཅིག་ཐུགས་ལ་ཡ་ད་ཅིག་གི་ག་རེ་ཟེར་དགོས་རེད། ཡིད་མ་ཚིམ་པ་འདྲ་པོ་ཅིག་གི་ཐོག་ནས་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཡོད་ས་ལ་ཡ་དེ་འདྲས་ལབ་ཀྱི་ཡོད་ཡིན་པ་རེད། དེ་ལབ་ཡོང་དུས་ཨ་ནི་འབྲོམ་སྟོན་པས་ལན་སྐྱོན་དགོས་པ་རེད། ད་ག་དེ་ཟེར་ཡ། དེ་ན་ཞང་སྣ་ཆུང་སྟོན་པས་བྱས་པ་ས་པས་རྒྱབ་འདུག་བ། ཇོ་བོ་ལ་ཟེར་དུས་ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་ལ་གདམས་ངག་ཞུས་ཀྱང་གདམས་ངག་གནང་རོགས་གནང་ཟེར་ནས་ཞུས་པ་ཡིན་ན་ཡང་། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་བསླབ་བྱ་རྡོག་རྡོག་གཉིས་སྐྱོན་དགོས་པ་རེད། དང་པོ་དེ་འཇིག་རྟེན་བློས་ཐོངས་ཟེར་གཅིག་གསུངས། གཉིས་པ་དེ་བྱང་ཆུབ་ཀྱི་སེམས་སྒོམས་ཟེར་འདི་གསུངས་པ་རེད། ད་གཉིས་འདུག་བ། འཇིག་རྟེན་བློས་ཐོངས་བྱང་ཆུབ་ཀྱི་སེམས་སྒོམས་ལབ་རེད་བ། བྱས་འཇིག་རྟེན་བློས་ཐོངས་ཟེར་དེ་ངེས་འབྱུང་སྒོམ་ཟེར་གོ་རེད་བ། བྱང་ཆུབ་ཀྱི་སེམས་སྒོམ་ཟེར་དེ་དངོས་སུ་ཡོད་པ་རེད། ད་འདི་གསུང་གོ་རེད་བ། ད་འདི་གསུང་ཡོང་དུས་ཙམ་པ་ཁོ་རང་སྣང་བ་རང་འགྲོ་གི་མེད་པ་ད། འཇིག་རྟེན་བློས་ཐོངས་བྱང་ཆུབ་ཀྱི་སེམས་སྒོམ་བྱ་བ་ཞིག་ལས་མི་འོང་། ད་འདི་མ་གཏོགས་གསུང་ཡས་སུ་མི་འདུག་ཟེར། ད་མི་འོང་བྱས་པ་ལ། ད་འདི་དགེ་བཤེས་འབྲོམ་སྟོན་པས་ཀྱི་ཧ་གོ་རེད། ད་ཞང་སྣ་ཆུང་སྟོན་པས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་མཐོང་ཆུང་གནང་གི་འདུག་ཟེར། ད་ནི་དགེ་བཤེས་སྟོན་པས་ཁྲེལ་ནས། ད་དགེ་བཤེས་སྟོན་པས་ཀྱི་ཞང་སྣ་ཆུང་སྟོན་པ་ལ་ཡ་ཁྲེལ་ཡིན་པ། ཁྲེལ་ནས། ཁྱོད་རང་མགོ་ཚོས་མི་འདུག་ཇོ་བོ་ཆེན་པོ་གིས་འཇིག་རྟེན་བློས་ཐོངས་བྱང་ཆུབ་ཀྱི་སེམས་སྒོམས་ཤིག་ཟེར་ནས་གསུངས་བསྡད་ཡ་དེ་ག་འདྲ་རེད་ལབ་ན། དེ་ཟེར་དུས་གསུང་གདམས་ངག་དེ་བསླབ་བྱ་དེ། ཇོ་བོའི་གདམས་ངག་གི་མཐིལ་ཕྱུང་བ་ཡིན་གསུངས། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ མདོ་དང་སྔགས་ཀྱི་ཉམས་ལེན་གྱི་ཆོས་དཔག་ཏུ་མེད་པ་ཡོད་རེད། ཡིན་ན་ཡང་ཉམས་ལེན་གྱི་ཆོས་ཀྱི་ནང་ནས་རྩ་བ་མཐིལ་ལྟ་བུ་དཀྱིལ་འདྲ་བོ་གཙོ་བོ་དེ་བྱང་ཆུབ་ཀྱི་སེམས་ཡིན་པ་དེ་ཇོ་བོ་རྗེ་གིས་ཤེས་ཀྱི་ཡོད་ཙང་ཡང་ནས་ཡང་དུ་གསུང་གི་ཡོད་རེད་ལབ་རེད། ཁྱོད་གནད་འགག་མ་ཤེས་ནས་གང་བྱུང་མང་བྱུང་ལབ་བསྡད་ནས་གསུང་གི་ད། ཧ་གོ་སོང་ཨ། འོ་དེ་རེད། བྱས་ཙང་ད་དེང་སང་གང་བྱུང་མང་བྱུང་ལབ་བསྡད་མཁན་མང་པོ་འདུག་ཨ། བྱས་ཙང་འཇིག་རྟེན་བློས་ཐོངས་བྱང་ཆུབ་ག་ས་དགེ་བཤེས་སྟོན་པས་ཁྲེལ་ནས་དེ་ཇོ་བོའི་གདམས་ངག་གི་མཐིལ་བྱུང་བ་ལ་གསུངས་ཏེ། ཆོས་ཀྱི་གནད་མཁྱེན་པ་ཡིན་ནོ་གསུངས། ད་ཆོས་ཀྱི་གནད་འགག་ཤེས་ན་ད་བྱང་ཆུབ་སེམས་དེ་སྒོམ་གསུང་ཡ་དེ་ལས་ལྷག་ག་ཡོད་མ་རེད་གསུངས། ད་གནད་མཁྱེན་པ་ཡིན་ནོ། ངེས་པ་རྙེད་པའང་འདི་ཁོ་ན་དཀའ། དངོས་གནས་རེད་འདུག་ད། ག་ཚོད་འགྲེལ་བཤད་བརྒྱབ་ན་ཡང་ང་རང་ཚོ་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། ངེས་འབྱུང་གི་བྱང་ཆུབ་སེམས་སྒོམ་དགོས་རེད་ལབ་དུས་ཅིག་འགྲིག་གི་མེད་པའི་བཟོ་འདྲ་འདི་གང་བདེ་བ་ཅིག་ཡོད་རེད་མདོག་མདོག་ར་བྱས་ནས་བས་དེ་ཁོ་རང་སྒང་ལ་ཕར་ཤུགས་བརྒྱབ་བསྡད་ཀྱི་འདུག་བ། རེད་བ། བྱས་ཙང་དེ་ཡིན་དུས། བྱས་ཙང་ངེས་པ་རྙེད་པའང་འདི་ཁོ་ན་དཀའ་ཟེར་དུས་ཧ་གོ་ཡ་ཤེས་ཐུབ་ཡ་ཡང་། བྱང་ཆུབ་ཀྱི་སེམས་དེ་སངས་རྒྱས་ཀྱི་ཆོས་སྤྱི་དང་ལྷག་པར་ཐེག་ཆེན་གྱི་ཆོས་ཀྱི་མཐིལ་རྩ་བ་ཡིན་པ་ཨ་ནི་ཤེས་ཡ་དེ་ཁག་པོ་རེད་ཤག་གསུངས་ད། ངེས་པ་རྙེད་པའང་འདི་ཁོ་ན་དཀའ་བས། ད་ངས་འདི་ཁ་ཐུག་དེ་ལ་གཅིག་ཞུ་དྲན་གསོ་ཞིག་དང་རྩ་བའི་སྔ་མ་ཡར་ཞུས་ཚར། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱ་གར་ལ་བཞུགས་ན་འགྲིག་གི་ཡོད་རེད་བ། ཨིན་ཌོ་ནེ་ཤི་ཡ་ལ་ཕེབས་དགོས་མ་རེད་བ། བྱས་ཙང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་བྱང་ཆུབ་ཀྱི་སེམས་ཀྱི་གདམས་པ་དེ་ཨ་ནི་སངས་རྒྱས་ཀྱི་ཆོས་ཀྱི་རྩ་བ་མཐིལ་ལྟ་བུ་ཅིག་ཡིན་པ་ཅིག་མཁྱེན་གྱི་ཡོད་པ་ཡིན་ཙང་ས་རྒྱ་གར་ནས་ཟླ་བ་18་རིང་ག་གྲུ་གཟིངས་ལ་ཞོན་ནས་ཨ་ནི་མཚོ་བརྒལ་ནས་ཨིན་ཌོ་ནེ་ཤི་ཡ་ལ་ཕེབས། ལོ་7་ཡིན་རེད་ག་རེ་དེ་འདྲས་ཅིག་བཞུགས། ཨ་ནི་བླ་མ་གསེར་གླིང་པའི་སྐུ་མདུན་ནས་བྱང་ཆུབ་སེམས་ཀྱི་གདམས་ངག་སྤྱོད་འཇུག་ལ་སོགས་པ་ཞུས་ནས་བཞུགས་པ་རེད་བ། བྱས་ཙང་ད། སྤྱོད་འཇུག་ལ་སོགས་པའི་བྱང་ཆུབ་སེམས་ཀྱི་གདམས་ངག་ཆོས་ཞུ་བ་ལ་ས་ཟླ་བ་18། ཨ་ནི། རྒྱ་གར་ནས་དེ་ཡང་པའི་ཇོ་བོ་ཆེན་པོ་མཁས་པ་འདི་འདྲས་པཎྜི་ཏ་འདི་འདྲས་པའི་ཇོ་བོ་ཆེན་པོ་འདི་འདྲས་དེ། པའི་ཟླ་བ་18་རིང་ལ་ཕེབས་ཏེ་ཞུས་ནས་ག་ས་དེ་གྲུ་གཟིངས་ཀྱི་པའི་དཀའ་བ་སྤྱད། དེ་ནས་ཕ་གིར་ཕེབས་རོགས། གསེར་གླིང་ཟེར་ལུང་པ་ལ་ཕེབས་རོགས། ད་ལྟ་བྱེད་དུས་ཨིན་ཌོ་ནེ་ཤི་ཡ་ཟེར་དེ་རེད་ཟེར་གི་འདུག་འོ་དེ་ལ་ཕེབས་ནས་དེ་ནས་བླ་མ་གསེར་གླིང་པ་མཇལ་ནས་གདམས་ངག་ཞུས་རོགས། བྱས་ཙང་དེ་འདྲས་མཛད་ཡོད་རོགས། བྱས་ཙང་འདི་ཡིན་དུས་བྱང་ཆུབ་སེམས་ཀྱི་ཆོས་དེ་ག་འདྲས་ཅིག་ཡིན་པ་དེ་དེ་ནས་ཧ་ཅིག་གོ་གི་འདུག་ད་ང་རང་ཚོ་བྱང་ཆུབ་སེམས་ཀྱི་ཆོས་ལ་བས་སྣང་ཆུང་ར་ཅིག་ཤོར་བྱས་བྱང་ཆུབ་སེམས་དང་དེ་དང་འབྲེལ་བའི་ཆོས་ཤེས་ཀྱི་ཡོད་རེད་ལབ་ན་དོ་སྣང་ཁོ་རང་མི་འདུག་བ། ཐོས་བསམ་སྒོམ་གསུམ་བྱེད་མཁན་ཁག་པོ་ཞིག་རེད། ད་སྡེ་བ་པའི་ལྡིང་དང་ལྡིང་ཟེར་འདུག་མཁན་ཅིག་ཡོད་ན་དེ་བས་ཚང་མ་རྒྱུགས་འགྲོ་གི་འདུག་བ། བྱས་ཙང་འདི་ཡིན་དུས། ག་རེ་འདྲ་ཅིག་ཡིན་ན་ད། སེམས་ཅན་བསོད་ནམས་དམན་རུ་དམན་རུ་འགྲོ་གི་མེད་འགྲོ་བསམ་འདུག་ད་ཡིན་ད། ད་འདི་ཚོ་ཁྲིད་དེ་རྟགས་སྐྱོན་ཨ། ད་ཁྱེད་རང་ཚོ་བློ་ལ་ངེས་ཤེས་སྐྱེ་ཐུབ་པ་བྱེད་ཨ། ད་དེ་ངེས་ཤེས་རྙེད་ནས་དེ་ནི་ཆོས་གཙོ་བོ་དེ་ག་རེ་ཡིན་མིན་དེ་ཧ་ཅིག་གོ་ན་ཨ་ནི་ཤུགས་དེ་བརྒྱབ་ན་ཨ་ནི་རྒྱབ་རིན་ཆོག་གི་འདུག་ཨ། ཡན་ལག་གཅིག་ལ་ཤུགས་བརྒྱབ་དེ་ནི་རྩ་བ་དེ་དཔེ་བརླག་རུ་བཅུག་ནས་བྱས་ན་ཆོ་ཡོད་མ་རེད། འོ་ད་ཆོས་ཀྱི་གནད་མཁྱེན་པ་ཡིན་ནོ་གསུངས་ཤག་ངེས་པ་རྙེད་པའང་འདི་ཁོ་ན་དཀའ་བས་ཡང་ནས་ཡང་དུ་བསགས་སྦྱང་དང་སྡོང་པོ་བཀོད་པ་སོགས་ཀྱི་གསུང་རབ་དགོངས་འགྲེལ་རྣམས་བསྟན་ནས་ངེས་པ་བརྟན་པོ་བཙལ་དགོས་ཏེ། དཔལ་ལྡན་མར་ཁུ་གིས། ཁྱོད་ཀྱི་ཐུགས་ནས་རིན་པོ་ཆེ་རྫོགས་པའི་བྱང་ཆུབ་ས་བོན་དེ། དཔའ་ཁྱོད་ཁོ་ནས་སྙིང་པོར་མཁྱེན། དེ་བཞིན་སྐྱེ་བོའི་འོས་མི་ཡེ། འོས་མི་ཡེ། ཞེས་གསུངས་པ་ལྟར་རོ། ས་བ་ད་འདི་ཡིན་རྗེས་འདིའི་ཚ།